འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་འདི་ལ་ཡང་ངས་སྐད་ཆ་དེ་ག་རེ་སྒང་ལ་ཞུ་ཡིན་ལབ་ན། ཨ་ནི་ད་དེང་སང་རང་ཆབ་སྲིད་ཀྱི་དཀའ་ངལ་རེད། ཨ་ནི་དེ་ནི་ཆབ་སྲིད་ཀྱི་རྙོག་དྲ་ཞིག་མ་ཡན་མར་ནང་ལ་བྱུང་བསྡད་རེད་བ། མ་ཡན་མར་གཞུང་དེ་འདྲ་དམག་མི་གིས་ཟིན་རེད། ཨ་ནི་ད་དེ་ག་རེ་བྱས་ནས་ཟིན་རེད། ཨ་ནི་དེ་གི་རྒྱབ་ལྗོངས་ཀྱི་གནས་ཚུལ་དང་དེ་གི་དམིགས་ཡུལ་ག་རེ་ག་རེ་ལབ་མཁན་དེ་སྒང་ལ་ངས་དེ་རིང་སྐད་ཆ་དེ་བཤད་ན་བསམ་སོང་རེད་བ། ཨ་ནི་ད་དང་པོ་ངས་ལམ་སང་དེ་ནི་འགོ་མ་བཙུགས་སྔོན་ལ་དང་པོ་ཏིག་མ་ཡན་མར་ལབ་མཁན་དེ་རྒྱལ་ཁབ་དེ་ག་འདྲ་རེད། ཨ་ནི་རྒྱལ་ཁབ་དེ་ཁྱིམ་མཚེས་རྒྱལ་ཁབ་དང་ཁོ་རང་ག་བ་ག་བ་ཆགས་ལབ་མཁན་དེ་སྒང་ལ་ངས་ཏིག་བཤད་ན་བསམ་སོང་རེད་བ། དེ་བཤད་པ་ན་ད་ལྟའི་ཆ་ལ་ད་དེ་མ་ཡན་མར་ནང་ལ་རྙོག་དྲ་དེ་ག་རེ་བྱས་ནས་བྱུང་བ་རེད། ཨ་ནི་དེ་ད་ལྟའི་ཆ་ལ་དཀའ་ངལ་དེ་ག་རེ་བྱས་ནས་འཕྲད་ལབ་མཁན་ཏིག་མཁྱེན་ཡོང་ངེས་ན་གཏིང་ཟབ་པ་འདྲ་བོ་དང་ཏིག་རྒྱ་ཆེ་དགོས་ཚིག་རེད་བསམ་གྱི་རེད་བ། ཨ་ནི་མ་ཡན་མར་ལབ་མཁན་དེ་ཁོ་རང་གི་ཆགས་ས་འདྲ་བོ་དང་བྱས་ན་ད་དེ་ལྷོ་ཤར་ཨེ་ཤི་ཡའི་ནང་ལ་ཡོད་རེད་བ། South East Asian country ནང་ལ་ཁོ་རང་ཚུད་བསྡད་རེད། ཨ་ནི་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་འདྲ་བོ་ཆ་བཞག་ན་ནོརཐ་ཝེསྟ་ཕྱོགས་ལ་ད་དེ་འདུག་རྒྱ་གར་དང་བང་ལ་དེ་ཤི་རེད། ཨ་ནི་ཡང་ད་དེ་ནོརཐ་ཨིསྟ་ལ་རྒྱ་ནག་ཡོད་རེད། ཨ་ནི་སའུཐ་དང་སའུཐ་ཨིསྟ་ལ་ད་ཐའི་ལེན་དང་ལའོ་སི་ཡོད་རེད་བ། ཨ་ནི་སའུཐ་ཝེསྟ་ལ་ག་རེ་ཟེར་ན་ད་དེ་བེ་ཨོཕ་བེང་གལ་དང་ད་དེ་ཨན་ད་མན་སི་གཉིས་ཡོད་རེད་བ། ད་དེ་མ་ཡན་མར་ཁོ་རང་གི་ཆགས་སྟངས་དང་ཁྱིམ་མཚེས་རྒྱལ་ཁབ་དེ་ག་རེ་ག་འདྲ་ག་རེ་ཡིན་མིན་སྐོར་ལ་རེད་བ། ཨ་ནི་ད་སྤྱིར་བཏང་ལོ་རྒྱུས་སྒང་ནས་ཆ་བཞག་ན་མ་ཡན་མར་ལབ་མཁན་མིང་ངོ་མ་དེ་འབར་མ་རེད་འདུག་ར། ཨ་ནི་1989ཙམ་སྐབས་སུ་ད་དེ་མ་ཡན་མར་གཞུང་དེ་དམག་མིས་ཟིན་པའི་སྐབས་སུ་ཨ་ནི་གཞི་ནས་དམག་མི་གིས་འབར་མ་ནས་ཕར་མ་ཡན་མར་ལབ་མཁན་དེར་ཕར་འགྱུར་བ་བཏང་ཟེར་ར། ད་དེ་འགྱུར་བ་བཏང་མཁན་ལ་ཡང་རྒྱབ་ལྗོངས་ཀྱི་གནས་ཚུལ་དང་དེ་ནས་ཀྱི་རྒྱུ་མཚན་མང་པོ་ཞིག་འདུག་ར། ཡིན་ན་དེ་དེ་ནི་དེ་ལ་བཤད་མེད་ར། དེ་བྱས་ཨ་ནི་ད་ག་རེ་ཟ། ད་མ་ཡན་མར་ཁོ་རང་ཀེ་པི་ཊལ་སི་ཊི་འདྲ་བོ་དེ་དེ་རེད་ཤག་ག་རེ་ཟ་འདི། ནེ་པི་ཌོ་ལབ་མཁན་འདྲ་བོ་དེ་རེད་ཤག་ཁོ་རང་ཀེ་པི་ཊལ་སི་ཊི་བྱས། ཨ་ནི་ད་དེ་མ་ཡན་མར་ཁོ་རང་གི་ནང་ལ་ཆ་བཞག་ན་ད་ཆོས་ལུགས་སྒང་ནས་སྐད་ཆ་བཤད་པ་ན་འདི་རེད་ཤག་ད་འདི་90%ཞིག་ད་ནང་པ་རེད་ཤག་ར། བུ་དྷི་ཛིམ་བྱེད་མཁན་རེད་ཤག་ཨ་ནི་ང་ཚོ་བུ་དྷི་ཛིམ་ནང་ལ་ཡང་ང་ཚོ་དབྱེ་བ་གསུམ་ཡོད་བ། ཐེ་ར་ཝ་ད་དང་མ་ཧཱ་ཡ་ན་དང་ད་དེ་ག་རེ་ཟ། ཏན་ཐྲིག་ཡོད་བ། དེའི་ནང་ནས་ཁོ་རང་ཚོ་མང་ཆེ་ཕལ་ཆེར་ཐེ་ར་ཝ་ད་ལབ་མཁན་དེ་བྱེད་མཁན་ཡིན་ཟེར་བ། མ་ཡན་མར་ནང་ལ་མང་ཆེ་ར་བ། ཨ་ནི་དེ་མཉམ་དུ་ཡང་ཆོས་ལུགས་གཞན་མ་ཨི་སི་ལ་མིག་འདྲ་བོ་དང་ཨི་སི་ལ་མིག་ལབ་ན་ད་ཁ་ཆེ་ར་བ། ཨ་ནི་ཧིན་དུ་ཛིམ་འདྲ་བོ་དང་ཨ་ནི་ད་དེ་ཁི་རི་སི་ཊན་དེ་འདྲ་ཡང་ག་ལ་གང་འཚམ་ཅིག་འདུག་ར་བ། མ་ཡན་མར་ནང་ར་བ། དེ་བྱས་ཨ་ནི་མ་ཡན་མར་ཁོ་རང་གི་ད་ལྟ་དེ་རང་བྱུང་གི་ཐོན་ཁུངས་ནེ་ཅུ་རལ་རི་སོར་སི་སྒང་ནས་ཆ་བཞག་ན་ཨ་ནི་ད་ག་ལ་གང་འཚམ་ཕྱུག་པོ་ཅིག་རེད་ཤག་ར་བ། དཔེར་ན་ཆ་བཞག་ན་ནེ་ཅུ་རལ་གེ་སི་འདྲ་བོ་དང་པེ་ཊོ་ལི་ཡམ་འདྲ་བོ་དང་ཨ་ནི་གོལ་ཌི་འདྲ་བོ་དང་ཊིམ་བར་དེ་ཚོ་ག་ལ་མ་ཡན་མར་དེ་ག་ལ་གང་འཚམ་ཕྱུག་པོ་རེད་ཤག་ར་བ། ཨ་ནི་ཡང་ད་ས་ཆ་ངོས་ལ་རྒྱ་ཁྱོན་འདྲ་བོ་ཆ་བཞག་ན་ཨ་ནི་ཡང་ད་དེ་ལྷོ་ཤར་ཨེ་ཤི་ཡའི་ནང་ནས་ཁོ་རང་ས་ཆ་རྒྱ་ཆེ་ཤོས་ཅིག་རེད་ཤག་མ་ཡན་མར་ལབ་མཁན་དེ་ར་བ། དེ་རེད་ཤག་ཨ་ནི་ད་ང་ཚོ་ཡང་དྲི་བ་ཅིག་ག་རེ་སླེབས་ཀྱི་རེད་ཟེར་ན། མ་ཡན་མར་དེ་ས་ཆ་ངོས་ནས་རྒྱ་ཆེ་བོ་འདུག་ཨ་ནི་རང་བྱུང་གི་ཐོན་ཁུངས་དཔེ་ཕྱུག་པོ་འདུག་ཡིན་ན་ཡང་ད་ལྟའི་ཆ་ལ་དཔལ་འབྱོར་དཔེ་སྐྱོ་བོ་རེད་བ། ད་ཡུ་ནའི་ཊེཌ་ནེ་ཤན་ནང་ལ་ཆ་བཞག་ན་ད་ལྟ་ལིསྟ་ཌི་ཝེ་ལོབ་ཀན་ཊི་རི་ལ་དཔེ་དེ་སྐྱོ་ཤོས་ནང་ལ་ད་དེ་འདྲ་གི་ག་རེ་ཟེར་གྲངས་ཀ་ནང་ལ་མ་གཅིག་མ་ཡན་མར་ཚུད་དེ་རེད་བ། དེ་ག་རེ་བྱས་ནས་ཚུད་ཡོད་ལབ་མཁན་དེ་ཡང་ང་ཚོ་དྲི་བ་ཅིག་སླེབས་སྲིད་རེད་བ། ད་དེ་སླེབས་ཀྱི་རྒྱུ་མཚན་ག་རེ་ལབ་ན་དཔལ་འབྱོར་དེ་འདྲ་སྐྱོ་བོ་ཆགས་ཀྱི་རྒྱུ་མཚན་ག་པར་ཐུག་འདུག་ལབ་ན། 1960ནས་2010བར་དུ་མ་ཡན་མར་གཞུང་དེ་དམག་མི་གིས་ཟིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་མི་གཞུང་དེ་ད་ཕྱིའི་རྒྱལ་ཁབ་མཉམ་དུ་ད་དེ་ད་ཡུ་རོབ་འདྲ་བོ་དང་ཨ་རི་དང་ཁེ་ན་ཌ་མཉམ་དུ་དེ་འདྲ་ཚོང་དེ་འདྲ་རྒྱག་ཐུབ་ཀྱི་མི་འདུག་ཁོ་དམག་མི་གཞུང་སོང་ཙང་ཁོ་ཚོ་བར་ལ་ཆབ་སྲིད་ཁོ་རང་ལོགས་ཀ་སོང་ཙང་དེ་རྒྱག་ཐུབ་ཀྱི་མི་འདུག་དེ་གཅིག་རེད། ཨ་ནི་དེ་མཉམ་དུ་ད་ག་རེ་ཟ། མ་ཡན་མར་ཁོ་རང་ནང་ལ་ཡང་དེ་འདྲ་གི་ཕར་ཚུར་ནང་འཁྲུག་འདྲ་བོ་སི་ཝིལ་ཝར་དེ་འདྲ་མང་པོ་ཞིག་ཡོང་འདུག་རེད་བ། འོ་དཀའ་ངལ་དེ་ཚོ་ལ་བལྟས་བྱས་ད་ང་ཚོ་མ་ཡན་མར་གྱི་དཔལ་འབྱོར་དེ་དཔེ་སྐྱོ་བོ་ཞེ་པོ་ཆགས་བསྡད་ཤག་རེད་བ། ད་ལྟའི་བར་དུ་རེད་བ། ཨ་ནི་ད་ང་ཚོ་ག་རེ་ཞིག་གོ་ཚུལ་ལ་མ་ཡན་མར་གཞུང་དེ་དམག་མི་གཞུང་ནས་ཕར་ག་འདྲ་སེ་དམངས་གཙོ་གཞུང་ལ་བསྒྱུར་བ་ལབ་མཁན་ཡང་དེ་ཚོ་གོ་ཚུལ་བསམ་རེད་བ། ད་1960ནས་2010བར་དུ་ད་དམག་མི་གཞུང་ཟིན་ལེ་རེད་བ། ཨ་ནི་2010ནས་གཞི་ནས་ད་མ་ཡན་མར་ད་དམག་མི་གཞུང་ངོས་ནས་གཞི་ནས་ད་མ་ཡན་མར་གཞུང་དེ་ཕར་དམག་མི་ནས་ཕར་ད་དམངས་གཙོ་ལ་བསྒྱུར་ཡས་ཀྱི་གོམ་པ་དང་པོ་དེ་སྤེལ་ལེ་རེད་བ། ད་དེ་སྤེལ་གྱི་རྒྱུ་མཚན་ག་འདྲ་ཞིག་ཆགས་ལབ་ན། ད་དེའི་སྐབས་སུ་ད་དེ་ཝེ་སི་ཊརན་ཀན་ཊི་རི་ཨ་རི་ནས་བརྩིས་ཡུ་རོབ་དང་དེ་ཚོ་མང་པོ་ཞིག་མ་ཡན་མར་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་གི་འདུག་བ། ད་དེ་ཨི་ཀོ་ནོ་མིག་སེང་ཤན་འོ་དེ་འདྲ་མང་པོ་ཞིག་བཏང་གི་ཡོད་པ་སོང་ཙང་ཨ་ནི་མ་ཡན་མར་གྱི་དཔལ་འབྱོར་དཔེ་སྐྱོ་ཆགས། ཨ་ནི་དེ་དཔལ་འབྱོར་ཡར་རྒྱས་ཡོང་བ་ལ་ཨ་ནི་ད་མ་ཡན་མར་གྱི་ཆབ་སྲིད་ངོས་ནས་ཏིག་ཙམ་ཕྱི་རྒྱལ་ཁབ་ལ་སྒོ་ཕྱེ་རོགས་དང་ཕྱི་རྒྱལ་ཁབ་ལ་འབྲེལ་བ་མ་བྱེད་རང་འགྲོ་ཞིག་ཐུག་བསྡད་རོགས་མ་ཡན་མར་གྱི་དམག་མི་གཞུང་དེ། དེ་འདྲ་སོང་ཙང་ཨ་ནི་གཞི་ནས་ཁོང་ཚོ་ཡིས་ད་མ་ཡན་མར་གཞུང་དེ་དམག་མི་གཞུང་ནས་ཕར་ཏིག་ཙམ་དམངས་གཙོ་ལ་བསྒྱུར་ཡས་ཀྱི་ད་གོམ་པ་དང་པོ་རེ་སྤེལ་རེད་བ། ཨ་ནི་གོམ་པ་དང་པོ་དེ་2008ལ་ཨ་ནི་མ་ཡན་མར་དམག་མི་གཞུང་ངོས་ནས་ད་རྩ་ཁྲིམས་ཅིག་བཟོས་རེད་བ། ད་དེ་རྩ་ཁྲིམས་དེ་གོམ་པ་དང་པོ་རུ་ཆགས་དེར་མ་ཡན་མར་གཞུང་དེ་ཕར་དམངས་གཙོ་ལ་འགྲོ་ཡས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གཞི་ནས་མ་ཡན་མར་ནང་ལ་ད་སུ་སླེབས་ལབ་ན་ཨང་སན་སུའུ་ཅི་ལབ་མཁན་དེ་སླེབས་རེད་བ། ཨང་སན་སུའུ་ཅི་ལབ་མཁན་དེ་ཆ་བཞག་ན་སྔོན་མ་མ་ཡན་མར་དེ་ད་རང་བཙན་བརྩི་བའི་སྐབས་སུ་ཨ་ནི་ད་དེའི་སྐབས་སུ་དེ་འདྲའི་དམག་དཔོན་དཔེ་སྐད་གྲགས་ཆེ་བོ་ཞིག་བུ་མོ་རེད་ཤག་རེད་བ། དམག་དཔོན་ཇེ་ནེ་རལ་ཨང་སན་ལབ་མཁན་གྱི་བུ་མོ་རེད་ཤག་ཨང་སན་སུའུ་ཅི་ལབ་མཁན་རེད་བ། ཨ་ནི་ཨང་སན་སུའུ་ཅི་འདྲ་བོ་ཆ་བཞག་ན་1991ལ་མོ་རང་ལ་ད་ནོ་བེལ་པིས་པ་རའི་ཛི་རག་རེད་བ། ཨ་ནི་ད་གང་ལྟར་2010ལ་ཨ་ནི་ཨང་སན་སུའུ་ཅི་ད་དེ་ནོ་བེལ་པིས་པ་རའི་ཛི་རག་པའི་སྐབས་སུ་ཨང་སན་སུའུ་ཅི་ད་ཧའུ་སི་ཨེ་རེ་སི་ནང་བསྡད་རེད་བ། ཨ་ནི་2010ལ་གཞི་ནས་ཧའུ་སི་ཨེ་རེ་སི་ནས་མར་ཨང་སན་སུའུ་ཅི་སླེབས་རེད་བ། ཨ་ནི་སླེབས་པ་དང་མཉམ་དུ་ད་མ་ཡན་མར་གཞུང་དེ་དམངས་གཙོ་ལ་ཕར་འགྱུར་འགྲོ་ཡ་རེད་བ། ཨ་ནི་དམངས་གཙོ་བསྒྱུར་རེད། ད་2015་ལ་གཞི་ནས་ཨང་སན་སུ་ཅི་གི་འགོ་ཁྲིད་བྱས་ད་མཱན་མར་ནང་ལ་ད་འོས་བསྡུ་བྱས་རེད་བ། དེ་སྐབས་སུ་ཨང་སན་སུ་ཅི་གི་ཆབ་སྲིད་ཚོགས་པ། Political Party མིང་ག་རེ་ཟེར་ན། National League for Democracy ལབ་མཁན་དེ་ད་ཨང་སན་སུ་ཅི་གི་ཆབ་སྲིད་ཀྱི་མིང་འདྲ་བོ་རེད་བ། ཨ་ནི་ད་དེའི་སྐབས་སུ་ད་དེ་ད་འོས་བསྡུ་བྱས་ཙང་ཨང་སན་སུ་ཅི་དེ་ཧང་སང་ཐོབ་རེད་བ། ཐོབ་བྱས་ནས་ཨང་སན་སུ་ཅི་ལབ་མཁན་དེ་རྦད་དེ་ད་མཱན་མར་ནང་ལ་སྐད་གྲགས་ཞེ་པོ་བཞག་རེད་བ། ཨ་ནི་དེའི་སྐབས་སུ་ཨང་སན་སུ་ཅི་དེ་རྦད་དེ་ནེལ་སན་མན་ཌེ་ལ་མཉམ་དུ་ད་གང་ལྟར་དེ་འགྱུར་བ་བཏང་གི་རེད་བ། དེ་ག་རེ་ཟེར་ན་ནེལ་སན་མན་ཌེ་ལ་ལབ་མཁན་དེ་ལོ་27བཙོན་ཁང་ལ་འཛུལ། ཨ་ནི་ལོ་27རྗེས་ལ་ཨ་ནི་གཞི་ནས་ད་སའུ་ཐ་ཨ་ཧྥི་རི་ཀ་གི་ད་པི་རེ་སི་ཌེན་ཊི་ཆགས་རེད་བ། གཅིག་པ་གཅིག་རྐྱང་ཨང་སན་སུ་ཅི་ལབ་མཁན་དེ་ལོ་15ཙམ་ཧའུ་སི་ཨེ་རེ་སི་ཊི་དེ་རེད་བ། ཨ་ནི་དེ་ཧའུ་སི་ཨེ་རེ་སི་ཊི་མར་སླེབས་པ་དང་ལམ་སང་དེ་ད་དེ་མཱན་མར་གི་དེ་ State Councillor of Myanmar ལབ་མཁན་དེ་ཆགས་རེད་བ། ཨང་སན་སུ་ཅི་དེ་རེད་བ། དེ་འདྲ་སོང་ཙང་ཨང་སན་སུ་ཅི་དེ་ད་གང་ལྟར་དེ་སྐད་གྲགས་འདྲ་བོ་ཆགས་རེད་བ། ད་ཡིན་ན་ཡང་མཱན་མར་གཞུང་དེ་ཕར་དམངས་གཙོ་ལ་བསྒྱུར་བ་ལ་ཁག་ཅིག་མ་གཏོགས་ད་དེ་ཨིན་ཇི་སྐད་ཟེར་ན་ partially democracy ལབ་རེད་བ། ད་དམངས་གཙོ་ཕྱེད་ཀ་མ་གཏོགས་རྦད་དམངས་གཙོ་ལ་བསྒྱུར་ཡ་མ་རེད་བ། དེ་ག་འདྲ་ཟེར་རེད་ལབ་ན་དེ་རེད། ད་དེ་མཱན་མར་ནང་ལ་ང་ཚོ་ད་དེ་གི་ང་ཚོ་གི་ད་གྲོས་ཚོགས་དང་མ་སོང་ན་མཱན་མར་ནང་ལ་ད་གྲོས་ཚོགས་གོང་འོག་གཉིས་ཡོད་རེད་བ། Lower House དང་ Upper House ལབ་ཡོད་རེད་བ། Lower House ནང་ཆ་བཞག་ན་ད་དེ་ད་ག་ལ་ང་ཚོ་ཡི་ད་སྤྱི་འཐུས་ལབ་དགོས་རེད། ཨ་ནི་པར་ལི་མེན་ཊི་མེམ་བར་440ཟེར་རེད་བ། 440ནང་ནས་330ཅིག་ད་ཐད་ཀར་མི་མང་གིས་བདམས་ཀྱི་རེད་བ། ཡིན་ན་110ཅིག་དམག་མི་གིས་ཐད་ཀར་བདམས། ད་དམག་མི་སུ་བདམས་བདམས་ཁོ་རང་ཚོ་འདེམས་པ་རེད་བ། དེ་འདྲ་སོང་ཙང་ད་རུང་ཡིན་ན་ད་དམག་མི་གིས་དེ་ལ་ག་རེ་ང་ཚོ་ཨིན་ཇི་སྐད་བདམས་ veto power ད་རུང་ཡང་ཡོད་རེད་བ། ད་མཚམས་མཚམས་ག་རེ་ང་ཚོ་ཡི་དེ་མཱན་མར་གྱི་རྩ་ཁྲིམས་འགྱུར་བ་བཏང་བ་ལ་དམག་མི་ངོས་ལ་ད་རུང་ཡང་དེ་གང་ལྟར་རྦད་དེ་དབང་ཆ་དཔེ་ཤུགས་ཆེ་དེ་ཡོད་རེད་བ། དེ་གཅིག་རེད། ཨ་ནི་གཅིག་པ་གཅིག་རྐྱང་ད་འདི་ Lower House གཅིག་པུ་མ་རེད། ཨ་ནི་ད་གྲོས་ཚོགས་གོང་མ་ Upper House ཡིན་ན་ད་དམག་མི་གིས་ཐད་ཀར་བདམས་ཡས་ཀྱི་དེ་འདྲ་གི་ད་ག་རེ་འཐུས་མི་འདྲ་བོ་དེ་འདྲ་མང་པོ་བྱས་རེད་བ། ད་དེ་གང་ལྟར་དམག་མི་གིས་ད་རུང་ཡང་ཟིན་བསྡད་པ་དེ་ཧ་གོ་རེད་བ། ཨ་ནི་དེ་མཉམ་དུ་དམག་མི་གི་ཆབ་སྲིད་སྒང་ནས་ད་དབང་ཆ་གཅིག་པུ་མ་རེད། ཨ་ནི་དམག་མི་དེ་ད་མཱན་མར་དམག་མི་ག་ད་དེ་གཞུང་འདྲ་བོ་དེ་གང་ལྟར་དེ་རྦད་དེ་དཔལ་འབྱོར་སྒང་ནས་དཔེ་ཕྱུག་པོ་ཞེ་པོ་རེད་འདུག་དེ་ག་འདྲ་ཟེར་རེད་ཐུག་ན་མཱན་མར་ནང་ལ་ད་དེ་ཚོང་གི་དཔེར་ན་ཆ་བཞག་ན་ཐ་མག་གི་ཀམ་པ་ནི་རེད། བི་ཡར་ཀམ་པ་ནི་རེད། ཨ་ནི་ཊུ་རི་ཛིམ་རེད། ཊ་རན་སི་པོ་ཊེ་ཤན་དེ་ཚོའི་ཀམ་པ་ནི་མང་ཆེ་མཱན་མར་ག་ད་དམག་མི་གིས་ག་ད་བདག་པོ་བརྒྱབ་བསྡད་འདུག་ཨ་ནི་ག་ད་ག་རེ་ཟེར་འདི་དེ་མཱན་མར་དམག་མི་གིས་དེ་ཚོ་བདག་པོ་རྒྱག་ཡོད་སོང་ཙང་ཨ་ནི་མཱན་མར་དམག་མི་དེ་གང་ལྟར་དེ་ཚོ་གི་དཔལ་འབྱོར་གྱི་ཡོང་ཁུངས་དང་ཚང་མ་མཱན་མར་དམག་མི་ལག་པ་ཡོད་སོང་ཙང་ཨ་ནི་གང་ལྟར་དེ་དཔལ་འབྱོར་སྒང་ནས་མཱན་མར་དམག་མི་དེ་དཔེ་ཕྱུག་པོ་ཞེ་པོ་རེད་ཤག་རེད་བ། དེ་འདྲ་ཞིག་རེད། ད་ང་ཚོ་ག་རེ་གོ་ཚུལ་ཟེར་ན། ད་ལྟའི་ཆ་ལ་ག་རེ་བྱས་ནས་མཱན་མར་ནང་ལ་ད་ཆབ་སྲིད་དཀའ་ངལ་དེ་འཕྲད་རེད། མཱན་མར་ཨང་སན་སུ་ཅི་གཞུང་དེ་དམག་མི་ང་མ་ག་རེ་བྱས་ནས་མགོ་རྟིང་སློག་རེད་ཟེར། ད་ང་ཚོ་དེ་གནད་འགག་རེད་བསམ་རེད་བ། ད་དེ་ག་འདྲ་རེད་ཟེར་ན། ད་ལོ་2020གི་ནོ་བེམ་བར་གྱི་ཚེས་8ལ་ད་གཞི་ནས་ད་ག་རེ་ཟེར་འདི་མཱན་མར་ནང་ད་ཇེ་ནེ་རལ་ཨི་ལེག་ཤན་ནས་འགོ་ནས་ཨི་ལེག་ཤན་སླེབས་རེད་བ། ད་འོས་བསྡུ་སླེབས་རེད་བ། དེ་འོས་བསྡུ་དེ་ལ་རྦད་དེ་ཨང་སན་སུ་ཅི་ཧང་སང་ཐོབ་རེད། ད་རྦད་དེ་མང་མོས་ཐོབ་རེད་བ། མེ་ཇོ་རི་ཊི་ཐོབ་རེད་བ། དེ་ག་འདྲ་ཐོབ་ལབ་ན། སྤྱིར་བཏང་མཱན་མར་ནང་ལ་ད་དེ་ག་རེ་ཟེར་ན་ང་ཚོ་དེ་མང་མོས་རེད་བ། མེ་ཇོ་རི་ཊི་ཐོབ་པ་ལ་སིཊ་ག་ཚོད་དགོས་རེད་ཟེར་ན་332དགོས་རེད་བ། 332རེད་བ། ད་ཡིན་ན་ཨང་སན་སུ་ཅི་ལ་ག་ཚོད་ཐོབ་རེད་ཟེར་ན་390ག་ཚོད་ནས་ཐོབ་རེད་བ། ད་གྲོས་ཚོགས་འོག་མ་ནས་290ག་ཚོད་ཡིན་ན་གྲོས་ཚོགས་ག་རེ་ཟེར་སྒང་ནས་ད་100དང་ག་ཚོད་ནས་ཨང་སན་སུ་ཅི་ཐོབ་རེད་བ། དེ་རེད། ཨ་ནི་དེ་སྐབས་སུ་ད་དེ་ཨང་སན་སུ་ཅི་མཉམ་དུ་ད་དེ་ད་ག་ཚོད་ཕྱོགས་མཐའི་ཚོགས་པ་ལབ་ཀྱི་རེད་བ། ཨོ་པོ་ཟི་ཤན་པར་ཊི་དེ་ག་རེ་དེ་རེད། ད་Union Solidarity and Development ལབ་མཁན་དེ་ད་ཨོ་པོ་ཟི་ཤན་པར་ཊི་དེ་རེད་བ། ཨ་ནི་ཨོ་པོ་ཟི་ཤན་པར་ཊི་དེ་མང་ཆེ་ད་ལྟ་དེ་དམག་མི་གི་ད་གང་ལྟར་ཟེར་རྒྱུ་རེད། ད་དམག་མི་གི་ཤུགས་རྐྱེན་སྤྲད་རྒྱུ་ཅིག་རེད་བ། ག་རེ་ཟེར་དེའི་ནང་ལ་ཡོད་རྒྱུ་པོ་ལི་ཊི་ཤན་མང་ཆེ་ད་སྔོན་མ་ཇེ་ནེ་རལ་ཏིག་དགོངས་པ་ཞུ་རྒྱུ་རེད་བ། དང་ཇེ་ནེ་རལ་ཏིག་ད་ལོ་རྒས་རྒྱུ་དེ་འདྲ་གི་མི་རྐྱང་རེད་བ། དེ་འདྲ་སོང་ཙང་དེ་གང་ལྟར་དེ་དམག་མི་གི་ད་ག་ལ་ད་ཚོད་འཛིན་བྱེད་ཀྱི་དེ་འདྲ་གི་ཆབ་སྲིད་ཚོགས་པ་རེ་ཆགས་བསྡད་རེད་བ། ད་ཡིན་ནའང་ད་ལན་གྱི་ཨི་ལེག་ཤན་དེ་ལ་ད་ལྟ་དེ་མཱན་མར་གྱི་ཨོ་པོ་ཟི་ཤན་པར་ཊི་དེ་དཔེ་སྐྱོ་བོ་ག་ཚོད་ད་སིཊ་33མ་གཏོགས་རག་ཡོད་མ་རེད་བ། ད་ཚང་མ་ཨང་སན་སུ་ཅི་རག་རེད་བ། དེ་འདྲ་སོང་ཙང་ཨང་སན་སུ་ཅི་ད་རེས་དེ་ལ་རྦད་དེ་ཞེ་པོ་ཧང་སང་ཤུགས་ཆེ་བོ་ཐོབ་སོང་ཙང་ཨང་སན་སུ་ཅི་གི་འཆར་གཞི་དང་པོ་ག་རེ་བཏིང་ལབ་ན། ད་མཱན་མར་གཞུང་ཀོན་སི་ཊི་ཊུ་ཤན་ཡོད་རེད་བ། ད་དེ་རྩ་ཁྲིམས་དེ་ལ་འགྱུར་བ་བཏང་བྱས་ད་ག་རེ་ཟེར་ན་ད་མཱན་མར་དམག་མི་གི་ད་ལྟ་དེ་མཱན་མར་གྱི་ཆབ་སྲིད་ལ་ད་ལྟ་དེ་ཤུགས་རྐྱེན་སྤྲད་དང་ཆབ་སྲིད་ཀྱི་ག་ལ་ད་དབང་ཆ་དེ་རྦད་རྩ་མེད་རྩ་རྐྱང་མེད་པ་བཟོ་ཡ་གི་དེ་འདྲ་གི་འཆར་གཞི་བཏིང་སླེབས་རེད། ད་ཨང་སན་སུ་ཅི་གཞུང་གི་ནས་རེད་བ། ཨ་ནི་ཨང་སན་སུ་ཅི་གིས་ད་དེ་མཱན་མར་ནང་ལ་ཡོད་རྒྱུ་གི་ཆབ་སྲིད་ཚོགས་པ་ད་ང་ཚོ་དེ་ལབ་རེད་བ། ད་ས་གནས་ཁག་གི་ཆབ་སྲིད་ཚོགས་པ་རི་ཇི་ནལ་པར་ཊི་དེ་ཚོ་ལ་སྐད་ཆ་བཤད། ཨ་ནི་ཚང་མ་མཉམ་དུ་ཡར་འཛོམས་བྱས་ད་དམག་མི་གཞུང་དེ་ག་ད་དམག་མི་གི་ཐེ་ཇུས་དེ་རྦད་ཆབ་སྲིད་སྒང་ནས་མེད་པ་བཟོ་ཐུབ་ལ་དེ་འདྲ་གི་འཆར་གཞི་དེ་སླེབས་རེད་བ། ཨ་ནི་དེ་མཉམ་དུ་ད་དེ་མཱན་མར་ཨོ་པོ་ཟི་ཤན་པར་ཊི་ཡིན་ན་སྤྱིར་བཏང་དམག་མི་གི་འོག་ལ་འགྲོ་མཁན་ཞིག་ཡིན་པ་ན་མཚམས་མཚམས་ད་ཨང་སན་སུ་ཅི་ལ་ཕར་ཡང་ཆབ་སྲིད་ཀྱི་གནས་སྟངས་ཁ་ཤས་ནས་ཨང་སན་སུ་ཅི་མཉམ་དུ་ཁོ་ཚོ་གི་གྲོས་དེར་ཆགས་ཡོད་རེད་བ། དེ་འདྲ་སོང་ཙང་ད་ད་ལན་ད་ཨང་སན་སུ་ཅི་འཆར་གཞི་མཱན་མར་གྱི་དམག་མི་སྤེལ་དེ་ལ་ད་ཁོ་ཚོ་གི་ད་དེ་ཨོ་པོ་ཟི་ཤན་པར་ཊི་གི་ད་རྒྱབ་སྐྱོར་བྱས་ཟེར་རེད་བ། དེ་འདྲ་སོང་ཙང་ཨ་ནི་གཞི་ནས་དམག་མི་ད་སེམས་ལ་དམག་མི་གི་ད་དེ་དམག་དཔོན་དེ་ཚོ་ཡིན་ན་རེད། ཇེ་ནེ་རལ་དེ་ཚོ་ལ་ད་དེ་དངངས་འཚབ་ཡིན་ན་ད་སེམས་ལ་དོགས་པ་སླེབས་རེད་བ། ད་གལ་སྲིད་ སོ་སོ་གི་ངོས་ནས་རྦད་དེ་དམག་མི་དེ་མེད་པ་བཟོས་པ་ཡིན་ན་ཨ་ནི་ཁོ་ཚོ་གི་དབང་ཆ་ན་ཚང་མ་བརླག་འགྲོ་གི་རེད། ད་ཆབ་སྲིད་སྒང་ལ་ཡོད་རྒྱུ་དེ་འདྲ་སོང་ཙང་ཨ་ནི་གཞི་ནས་མ་ཡན་མར་དམག་མི་གི་ཨང་སན་སུ་ཅི་གཞུང་ནས་མགོ་རྟིང་སློག་ཡ་རེད་དང་ད་མེད་པ་དེ་ཨང་སན་སུ་ཅི་དང་ཨང་སན་སུ་ཅི་གི་འབྲེལ་བ་ཡོད་རྒྱུ་ཡི་དཔོན་རིགས་ཚང་མ་ཧའུ་སི་ཨེ་རེ་སི་འདུག་བྱེད་ཀྱི་རྒྱུ་མཚན་འདུག་སེ་སླེབས་རེད་བ། ད་སྤྱིར་བཏང་མ་ཡན་མར་དམག་མི་ཁ་ཆ་རྒྱུ་མཚན་ག་རེ་བཤད་ལབ་ན། ད་ལྟ་དེ་2020་ལ་ཨི་ལེག་ཤན་འགྲོ་རྒྱུ་དེ་རྦད་དེ་གཙང་མ་ཆགས་མ་སོང་། དེ་ཨང་སན་སུ་ཅི་ངོས་ནས་རྫུན་མ་འཁྲབ་སོང་དེ་འདྲ་གི་ཅིག་ལབ་ཀྱི་རེད་བ། དེ་fair and free འགྲོ་མ་སོང་ལབ་ཀྱི་རེད་བ། ད་ཡིན་ནའང་ད་ལྟ་བར་དུ་དམག་མི་ལ་དེ་འདྲ་གི་ག་རེ་ཡང་དག་པའི་དཔང་རྟགས་ཡིན་ན་རྒྱུ་མཚན་ཡིན་ན་དེ་འདྲ་གལ་ཏན་ཅིག་ཡོད་མ་རེད་བ། ད་དེ་ལབ་ཀ་བྱེད་མ་རེད་བ། དེ་འདྲ་སོང་ཙང་ད་གང་ལྟར། མ་ཡན་མར་དམག་མི་འདུག་ཟེར་ན་ད་དེ་ཨང་སན་སུ་ཅི་གཞུང་དེ་མེད་པ་ཟེར་ན་ད་དམག་མི་འོག་ལ་བསྡད་རེད་བ། ད་དམག་མི་ག་རེ་ཟེར་ན་ལོ་གཅིག་རིང་ལ་state emergency ཡིན། ཨ་ནི་ལོ་རྗེས་མ་ཨ་ནི་གཞི་ནས་འགོ་ནས་ཡ་ད་འོས་བསྡུ་བྱེད་ཀྱི་ཡིན་ལབ་ཡ་ལབ་ཀྱི་རེད། ཡིན་ན་ད་ག་རེ་ཡོང་མིན་དེ་ང་ཚོ་མགོ་ཚོས་མ་རེད་བ། དེ་རེད། ཨ་ནི་ད་ང་ཚོ་གནད་འགག་ཅིག་ག་རེ་མགོ་ཚོས་ལབ་ན་ད་ཕྱིའི་རྒྱལ་ཁབ་ངོས་ནས་ད་མ་ཡན་མར་གྱི་ཆབ་སྲིད་འགྱུར་བ་དེ་ལ་ལྟ་སྟངས་ག་རེ་ཡོད་རེད། ཨ་ནི་ཕྱིའི་རྒྱལ་ཁབ་སུ་སུ་ལ་དེ་གི་ཕན་ཐོགས་ཡོད་རེད། སུ་ལ་གྱོང་རེད་ལབ་མཁན་དེ་ཡང་ངས་ཏིག་ཙམ་བཤད་ན་བསམ་སོང་རེད་བ། ད་དང་པོ་ང་ཚོ་སུ་དགོས་ལབ་ཟེར་ན་མ་ཡན་མར་གྱི་ད་ག་རེ་ཁྱིམ་མཚེས་རྒྱལ་ཁབ་ཆེ་ཤོས་གཉིས་དེ་རྒྱ་ནག་དང་རྒྱ་གར་སྐོར་ལ་ཏིག་ཙམ་བཤད་ན་བསམ་སོང་རེད་བ། ཨ་ནི་ད་ཁ་སང་དང་པོ་མ་ཡན་མར་ནང་ལ་དེ་རྙོག་དྲ་དེ་བྱུང་སྐབས་སུ་ཨ་ནི་རྒྱ་གར་ངོས་ནས་སྐད་ཆ་ཞེ་པོ་ཞེ་པོ་ད་གང་ཡང་ལབ་ཡོད་མ་རེད་བ། ད་དེ་སྡུག་ཅག་རེད་ཤག་རེད་བ་དང་དེ་འགྲིག་མ་སོང་འགྲོ་གང་ཡང་ལབ་ཡོད་མ་རེད་བ། དེ་རྒྱུ་མཚན་ག་རེ་ཡིན་ན་སྤྱིར་བཏང་ཆ་བཞག་ན་རྒྱ་གར་དེ་ཨང་སན་སུ་ཅི་གཞུང་དེ་ལ་འབྲེལ་བ་ཡག་པོ་ཡོད་རེད། ཨང་སན་སུ་ཅི་གཞུང་དེ་དམངས་གཙོ་རེད་བ། ཨ་ནི་ཚང་མ་དམངས་གཙོ་གཅིག་པ་ཡོང་སོང་ན་དམག་མི་དེ་ལ་ཕར་ཅིག་ལབ་དགོས་ཡས་ཅིག་གནས་སྟངས་འདྲ་ཅིག་ཆགས་བསྡད་རེད། ཡིན་ན་རྒྱ་གར་ལབ་ཡོད་མ་རེད་བ། དེ་རྒྱ་གར་ག་ཅི་ལབ་ཀྱི་ཡོད་མ་ལབ་ན་ད་ལྟའི་ཆ་ལ་ད་ལྟའི་ལོ་ད་མ་ཡན་མར་གྱི་ས་མཚམས་མང་པོ་ཞིག་དང་རྒྱ་གར་ས་མཚམས་མང་པོ་ཞིག་ཕར་ཚུར་ད་ཞེ་པོ་ཐུག་བསྡད་རེད་བ། དཔེར་ན་ཆ་རྒྱ་གར་གྱི་སི་ཊེཊ་ཨ་རུ་ན་ཅལ་རེད། ནཱ་ག་ལེན་རེད། མ་ནི་པུར་རེད། མི་ཛོ་རམ་དེ་ཚོ་མང་ཆེ་མ་ཡན་མར་དང་འབྲེལ་བ་རེད་བ། དེ་འདྲ་སོང་ཙང་ཨ་ནི་དེའི་སི་ཊེཊ་ནང་ལ་ཡང་རྒྱ་གར་གཞུང་ལ་ངོ་རྒོལ་བྱེད་མཁན་གྱི་དེ་འདྲ་མི་ཚོགས་པ་རེད་བ་དང་དེ་འདྲ་མང་པོ་ཞིག་རེད་བ། དེ་གཅིག་པ་གཅིག་རྐྱང་ཕར་ཕྱོགས་ཡང་ད་མི་ཛོ་རམ་དང་དེ་འདྲ་དེ་མ་ནི་པུར་དེ་ཚོ་གི་ཕར་ཕྱོགས་ས་མཚམས་ད་དེ་མ་ཡན་མར་ནང་ལ་ཡོད་རྒྱུ་དེ་ནང་ལ་ཡང་ཚོགས་པ་ཞིག་རེད། དེ་སུ་ལ་ངོ་རྒོལ་བྱེད་རེད། ད་མ་ཡན་མར་གཞུང་དང་མ་ཡན་མར་དམག་མི་ལ་ངོ་རྒོལ་བྱེད་རེད་བ། དེ་འདྲ་གི་ཡང་དམག་མི་ལ་ཚོགས་པ་ཞིག་རེད་བ། ད་དེ་གི་དམག་མི་དེ་ཚོ་མཉམ་དུ་འཛོམས་བྱས་གང་ལྟར་རྒྱ་གར་གྱི་ད་དེ་ནོར་ཐི་སི་ཊེཊ་དེ་ཚོ་མི་རྒྱ་གར་གཞུང་ལ་ངོ་རྒོལ་བྱེད་དེ་ཚོ་ལ་ཁོང་ཚོ་ཡི་མཚོན་ཆ་འདྲ་བོ་དང་ཊེ་ནིང་ཚང་མ་སྤྲད་ཡོད་རེད་བ། དེ་འདྲ་སོང་ན་དེ་ཚོ་ཚང་མ་ཏག་ཏག་སུས་མེད་པ་བཟོས་རེད་ཟེར་ན་མ་ཡན་མར་དམག་མི་གིས་ཏག་ཏག་མེད་པ་བཟོས་ཡོད་རེད་བ། དེ་འདྲ་སོང་ཙང་རྒྱ་གར་གཞུང་དང་མ་ཡན་མར་དམག་མི་བར་ལ་འབྲེལ་བ་ཡག་པོ་ག་ལ་གང་འཚམ་ཞིག་ཡོད་རེད་བ། དཔེར་ན་ཆ་བཞག་ན་རྒྱ་གར་དམག་མི་དང་མ་ཡན་མར་དམག་མི་གཉིས་བར་ལ་ཕར་ཚུར་ག་ད་ཊེ་ནིང་སྤྲད་རོགས་མཚམས་མཚམས་མཉམ་དུ་བྱས་དར་བྱེད་ཡོད་རེད་བ། དེ་འདྲ་སོང་ཙང་རྒྱ་གར་གྱིས་ད་ལྟ་གང་ཡང་ལབ་ཀྱི་ཡོད་མ་རེད་བ། དེ་གཅིག་རེད་བ། ཨ་ནི་ཕྱོགས་གཞན་མ་གཅིག་ནི་རྒྱ་གར་གྱི་ཞེ་པོ་ད་ལྟ་དེ་Western country་US་འདྲ་བོ་དང་ཡུ་རོབ་མཉམ་དུ་རྦད་དེ་མཉམ་དུ་རྦད་དེ་དཔུང་སྒྲིག་བྱས་ཞེ་པོ་ད་ལྟ་མ་ཡན་མར་དམག་མི་ལ་རྦད་དེ་སྐད་ཆ་འདྲ་མ་འདྲ་དེ་ལབ་ཡོད་ན་ཨ་ནི་མ་ཡན་མར་དམག་མི་དེ་རྦད་དེ་ག་ལེ་ག་ལེ་རྦད་དེ་རྒྱ་ནག་ལ་ཕར་བསྙེས་འགྲོ་ཡའི་ཉེན་ཁ་ཡོད་རེད་ལབ་རེད་བ། དེ་འདྲ་སོང་ཙང་ཨ་ནི་ཡང་རྒྱ་གར་ལ་གྱོང་རག་ཡོད་སོང་ན་ཨ་ནི་རྒྱ་གར་གང་ཡང་ལབ་ཀྱི་ཡོད་མ་རེད་བ། རྒྱུ་མཚན་ཅིག་དེ་འདུག་དེ་རེད་བ། འོ་ད་དེ་རྒྱ་གར་གྱི་མ་ཡན་མར་ལ་ལྟ་སྟངས་དེ་རེད་བ། ཨ་ནི་གཉིས་པ་ད་རྒྱ་ནག་ངོས་ནས་མ་ཡན་མར་ལ་ལྟ་སྟངས་ག་འདྲ་ཞིག་རེད་བ། ད་དང་པོ་དེ་ལ་མ་ཡན་མར་གཞུང་གི་ཨང་སན་སུ་ཅི་གཞུང་དེ་དང་རྒྱ་ནག་གཉིས་བར་ལ་འབྲེལ་བ་ག་ལ་གང་འཚམ་ཡག་པོ་ཡོད་རེད། ད་དཔེ་ཡག་པོ་དང་འགྲིག་གི་ཡོད་རེད། ཕལ་ཆེར་རྒྱུ་མཚན་ག་རེ་ཟེར་ན་རྒྱ་ནག་གི་ད་ཞི་ཅིན་ཕིང་གི་ད་དེ་དཔལ་འབྱོར་གྱི་ད་དེ་ལམ་པ་འདྲ་ཅིག་རེད་བ། ད་འཆར་གཞི་འདྲ་བོ་ཅིག་ག་རེ་ཟེར་ན་Belt and Road Initiative་འདྲ་དཔེ་ཧང་སང་དཔལ་འབྱོར་ད་ཞེད་སྣང་ཚ་བོ་ཅིག་རེད་བ། དེ་གི་ལམ་པ་ཡིན་ན་ཅིག་མ་ཡན་མར་ནང་འཁེལ་རེད་བ། China Myanmar Economic Corridor་ལབ་མཁན་ཅིག་ཡོད་རེད་བ། དཔེར་ན་གཅིག་པ་གཅིག་རྐྱང་པ་ཀི་སི་ཐན་ན་ཡོད་རེད། China Pakistan Economic Corridor་ལབ་མཁན་ཅིག་ཡོད་རེད་བ། དེ་འདྲ་སོང་ཙང་ད་རྒྱ་ནག་གི་ཚོང་གལ་ཆེ་བོ་ཞིག་མ་ཡན་མར་ནང་ལ་འཁེལ་རེད་བ། ད་དེ་ཨང་སན་སུ་ཅི་གི་ཁས་ལེན་རེད། ཨ་ནི་ཨང་སན་སུ་ཅི་དང་རྒྱ་ནག་གཉིས་བར་ལ་བི་ལི་ཡོན་མང་པོའི་ཚོང་གི་དེ་འདྲ་འཆར་གཞི་ཡོད་རེད་བ། ཨ་ནི་དཔེར་ན་སྔོན་མ་ཨང་སན་སུ་ཅི་གི་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་དེ་འདྲ་སྐད་ཆ་དེ་འདྲ་ལབ་རེད་བ། དེ་འདྲ་སོང་ཙང་ཨང་སན་སུ་ཅི་དང་མ་ཡན་མར་གཉིས་བར་ལ་གང་ལྟར་ཨང་སན་སུ་ཅི་དང་རྒྱ་ནག་གཉིས་བར་ལ་གང་ལྟར་འབྲེལ་བ་ཡག་པོ་ཞིག་ད་ཡོད་རེད་བ། དེ་རེད་བ། ད་དམག་མི་དང་རྒྱ་ནག་གཞུང་བར་ལ་འབྲེལ་བ་ག་རེ་ལབ་རེད་བ། ད་དེ་འབྲེལ་བ་དེ་ག་རེ་ལབ་ན། ད་ངས་སྔོན་ལ་བཤད་པ་ནང་བཞིན་ད་དེ་མ་ཡན་མར་གྱི་ད་དེ་ད་ང་ཚོ་North East་ཆ་ལ་ཕྱོགས་ལ་ད་དེ་མ་ཡན་མར་གཞུང་ལ་ངོ་རྒོལ་བྱེད་མཁན་གྱི་དེ་འདྲ་དམག་མི་གུ་རུབ་འདྲ་ཞིག་རེད་བ། དེ་ལ་མཚོན་ཆ་སྤྲད་མཁན་དང་དེ་ལ་རོགས་པ་བྱེད་མཁན་མང་ཆེ་རྒྱ་ནག་གིས་རོགས་པ་བྱེད་ལབ་རེད་བ། དེ་འདྲ་སོང་ཙང་དེ་ལ་སྔོན་མ་ད་ཨང་སན་སུ་ཅི་ཡང་ད་གཞུང་དེ་མེད་པ་བཟོ་མཁན་གྱི་དམག་མི་དཔོན་པོ་དེ་ཐད་ཀར་ཞི་ཅིན་ཕིང་ལ་སྐྱོན་བརྗོད་བྱས་རེད་བ། དེ་འགྲིག་གི་མི་འདུག་ཟེར་འདྲ་ལབ་བཞག་རེད་བ། དེ་གཅིག་རེད་བ། ད་དེ་འདྲ་སོང་ཙང་ཁོ་གཉིས་བར་ཡང་དེ་མ་འཆམ་པ་འདི་འདྲ་ད་ཡོད་རེད་བ། དམག་མི་གཞུང་དེ་དང་ད་དེ་རྒྱ་ནག་གཞུང་བར་ལ་རེད་བ། དེ་གཅིག་རེད། ཨ་ནི་ད་ཡིན་ན་ཡང་དེང་སང་ག་རེ་བྱས་ན་ད་དེ་ཆ་ལ་ད་མ་ཡན་མར་ནང་ལ་སྐད་འབོད་རྒྱག་མཁན་མང་པོ་ཞིག་རྒྱ་ནག་གཞུང་ཚབ་ལ་སྐད་འབོད་རྒྱག་དང་རྒྱ་ནག་གི་ཚོང་མང་པོ་ཞིག་གཏོར་བཤིག་ག་རེ་བྱས་བཏང་གི་རེད་བ། ཁོང་ཚོ་གིས་ག་རེ་བྱས་ནས་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་མ་ཡན་མར་དམག་མི་ལ་རོགས་པ་བྱེད་ཀྱི་ཡོད་རེད་ལབ་ནས་ཁོང་ཚོས་ལབ་ཀྱི་ཡོད་ཟེར་ན་ད་དེ་མ་ཡན་མར་དེ་སྐད་འབོད་རྒྱག་མཁན་ལབ་ཀྱི་འདུག་རེད་བ། ད་དེ་མ་ཡན་མར་གྱི་དམག་མི་དེ་ཚོ་ལ་རྒྱ་ནག་གཞུང་གིས་རོགས་པ་བྱེད་ལབ་ཀྱི་ཡོད་རེད་བ། ད་ཡང་དེ་ལ་ཡང་རྒྱུ་མཚན་མེད་པ་གང་ཡང་མ་རེད་བ། རྒྱུ་མཚན་ག་རེ་ཡོད་ལབ་ན། ད་ལྟའི་ཆ་ལ་ཨང་སན་སུ་ཅི་ངོས་ནས་ག་རེ་བྱས་ན་ད་རྦད་དེ་མ་ཡན་མར་དེ་རྦད་དེ་དམངས་གཙོ་རྒྱལ་ཁབ་ཡག་པོ་ཞིག་བཟོས་རེད་བ། དཔེ་ཡང་དག་པ་ཞིག་བཟོས་འཆར་གཞི་བཏིང་འདུག་རེད་བ། ཨ་ནི་དམངས་གཙོ་རྒྱལ་ཁབ་ལབ་མཁན་དེ་མང་ཆེ་ཝེ་སི་ཊརན་དང་ད་ལྟ་ཨ་རི་དང་དེ་འབྲེལ་བ་ཡོད་རེད། ཁོ་ཚོ་ཆབ་སྲིད་སྒང་ལྟ་བ་གཅིག་པ་རེད་བ། དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཨང་སན་སུ་ཅི་དེ་རྦད་དེ་དམངས་གཙོ་རྒྱལ་ཁབ་ཡག་པོ་ཞེ་པོ་ཆགས་ནས་རྦད་དེ་ཕར་ཨ་རི་དང་ཝེ་སི་ཊརན་ལ་དཔེ་ཉེ་བོ་ཞེ་པོ་ཆགས་ཡོད་ན་ཨ་ནི་ཐད་ཀར་རྒྱ་ནག་ལ་དེ་ག་ལབ་རེད་ད་ཏོག་ཙམ་ཁ་གཏད་འདྲ་ཆགས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གིས་ཏོག་ཙམ་དམག་མི་ལ་རོགས་པ་བྱེད་རོགས་དང་ཨ་ནི་དེ་འདྲ་བྱས་ནས་གང་ལྟར་དམག་མི་ལ་ཏོག་ཙམ་རྒྱབ་སྐྱོར་བྱེད་དེ་གནས་སྟངས་ཆགས་སླེབས་ཡོད་རེད་བ། ཏག་ཏག་གང་ལྟར་རྒྱ་ནག་གིས་ད་ལྟའི་ཆ་ལ་དམག་མི་ལ་གས་ལབ་ཡ་མ་རེད་བ། ད་ལྟའི་དམག་མི་བྱེད་སྡུག་ཅག་རེད་ཞེས་རོགས་གས་ལབ་ཡ་མ་དོན་ག་ལ་རེད་ཟེར་ན་ད་དེ་ཏོག་ཙམ་ཆབ་སྲིད་ཀྱི་འགྱུར་བ་ཅིག་རེད་མ་གཏོགས་དེ་འདྲའི་སྡུག་ཅག་དེར་གས་རེད་ཟེར་རྒྱ་ནག་གཞུང་གིས་ལབ་ཡ་མ་རེད་བ། དེ་འདྲ་སོང་ཙང་ད་ཁོ་གཉིས་ཀ་ཆབ་སྲིད་ཀྱི་ཁོ་རང་གཉིས་རྒྱལ་སྒོ་ཡིན་ན་འགྲོ་སྟངས་དེ་འདྲ་ཅིག་ཆགས་བསྡད་རེད་བ། རྒྱ་ནག་དང་ད་དེ་མཱ་ཡན་མར་གཞུང་གི་རེད་བ། དེ་རེད། ཨ་ནི་ད་ཕྱིའི་རྒྱལ་ཁབ་ངོས་ནས་ཨ་རི་ནས་བརྩིས་པའི་ཁེ་ན་ཌ་དང་ཡུ་རོབ་བྷི་རི་ཊེན་དེ་ཚོ་ག་རེ་བྱས་ལ་རེད་བ། ད་ཨ་རི་ངོས་ནས་ད་ཁོ་ཚོ་སྔོན་མ་རང་ནས་བྱེད་ཀྱི་ཡོད་རེད། ད་ག་རེ་བྱེད་ཀྱི་ལབ་ན་ད་ཨི་ཀོ་ནོ་མིག་སེང་ཤན་དཔལ་འབྱོར་སྒང་ནས་ཉེས་པ་བཏང་མ་ནས་གཞན་མ་གས་བྱས་དེ་ར་ཡོད་མ་རེད་བ། ད་ཨ་རི་གིས་ག་རེ་བྱས་པ་དེ་ད་ཁེ་ན་ཌ་མང་ཤོས་ཨ་རི་ག་རེ་བྱས་ཤོད་དེ་ཁེ་ན་ཌ་བྱས་ཕལ་ཆེར་ད་འདྲ་བོ་འདྲ་བོ་རེད། དེ་འདྲ་ཅིག་བྱེད་དེ་རེད་བ། དེ་འདྲ་སོང་ཙང་ཨ་རི་གིས་སེང་ཤན་བཏང་རེད། ཁེ་ན་ཌ་སེང་ཤན་བཏང་ཡིན་ད་དེ་འདྲ་ཅིག་སྐད་ཆ་བཤད་རེད་བ། ཨ་ནི་ཡུ་རོབ་ནང་བཏང་རེད་བ། ཨ་ནི་ཕར་ཕྱོགས་དེ་ལ་བྷི་རི་ཊེན་ནས་ཆ་བཞག་ན་ད་ཨང་སན་སུ་ཅི་གི་ད་དེ་ག་རེ་ཟེར་དེ་ཁྱོ་ག་དེ་ཡོད་ན་ཨིན་ཇི་རེད་བ། བྷི་རི་ཊིཤ་མི་རེད་བ། དེ་འདྲ་སོང་ཙང་ཨང་སན་སུ་ཅི་ད་ལྟ་ག་རེ་ཟེར་དཔེར་ན་ཆ་བཞག་ན་མཱ་ཡན་མར་ནང་ལ་ག་རེ་བྱས་ནས་མཱ་ཡན་མར་གི་པྲེ་སི་ཌེན་ཊི་ག་རེ་བྱས་ནས་ཆགས་ཡོད་མེད་ལབ་ན་ཨང་སན་སུ་ཅི་ཏོག་ཙམ་ཡང་དེ་འདྲ་སི་ཊི་ཛན་ཤིབ་སྒང་ལ་ཏོག་ཙམ་རྙོག་དྲ་ཡོད་རེད་ཆགས་བསྡད་རེད་བ། ཨང་སན་སུ་ཅི་ལ་ད་དེ་མཱ་ཡན་མར་གི་སི་ཊི་ཛན་ཤིབ་དང་བྷི་རི་ཊིཤ་སི་ཊི་ཛན་ཤིབ་གཉིས་ཆ་ཡོད་མེད་དེ་གོ་ཚིག་མ་སོང་ར། ཡིན་ནའང་གང་ལྟར་ཨང་སན་སུ་ཅི་དེ་མཱ་ཡན་མར་གི་པྲེ་སི་ཌེན་ཊི་ཆགས་ཡོད་མ་རེད། ག་རེ་ཟེར་ན་State Councillor of Myanmar ལབ་རེད་བ། ད་དེ་སྤྱིར་བཏང་ད་ལྟ་དེ་པོ་ཟི་ཤན་གང་ནས་བཤད་ན་པྲེ་མི་ནི་སི་ཊར་གཅིག་པ་རུ་ཆགས་ཡོད་ན་པྲེ་སི་ཌེན་ཊི་ཆགས་ཐུབ་ཡོད་མ་རེད་བ། དེ་དེ་འདྲའི་རྙོག་དྲ་ཆགས་རེད་བ། དེ་འདྲ་སོང་ཙང་བྷི་རི་ཊིཤ་ངོས་ནས་ད་གང་ལྟར་ད་དམག་མི་གཞུང་དེ་ལ་སེང་ཤན་བཏང་ཡ་དུས་སུ་ད་ཨང་སན་སུ་ཅི་ཁྱོ་ག་དང་འབྲེལ་བ་ཡོང་ནས་ཅིག་བཏང་གི་ཡོད་པ་དེ་ཕལ་ཆེར་དེ་འདྲ་ཅིག་མེད་ན་བསམ་འདུག་རེད་བ། འོ་ད་དེ་དེ་རིང་མཱ་ཡན་མར་གྱི་ཆབ་སྲིད་འགྲོ་སྟངས་དང་ད་ལྟ་དེ་གང་ལྟར་རྙོག་དྲ་དེ་ག་རེ་ག་རེ་བྱུང་དགོས་ལ་ངས་དེ་འདྲ་ཞིག་ཡིན། ཨ་ནི་ཚང་མ་ཐུགས་རྗེ་གནང་།